ད་དེ་རིང་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་འདི་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་གི་འོག་ནས། ཨ་ནི་ང་ལ་ཡ་ད་ག་རེ་ཟེར་དགོས་རེད། གཞས་པ་གསོ་སྐྱོང་བྱེད་སྟངས་དང་ཨ་ནི་གཞས་པའི་སློབ་གསོའི་སྐོར་ལ་ཡ་ཚིག་ཁ་ཤས་ཤིག་མར་བཤད་དགོས་ཀྱི་རེད་ཅེས་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་བཤད་མཁན་གྱི་ངོས་ནས་རྩ་བའི་གི་ད་དེ་འདྲའི་ཕྲུ་གུ་གསོ་སྐྱོང་བྱས་པའི་ཉམས་མྱོང་དམིགས་བསལ་ག་ཡོད་མ་རེད་ལ། དེ་ག་ནང་བཞིན་གྱི་གཞས་པའི་སློབ་གསོའི་སྐོར་ལ་ཡ་ཡང་དམིགས་བསལ་གྱི་སློབ་སྦྱོང་དེ་འདྲ་ཡ་ག་བྱས་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངས་དེ་ནས་མར་གང་ཞུས་པ་དེ་གིས། རྣམ་པ་ཚོ་ལ་ཡ་ད་ཐུགས་ཕན་གསོ་ཡ་ག་ཚོད་ཅིག་ཡོང་གི་ཡོད་འགྲོ་མེད་འགྲོ། གང་ལྟར་ཐུགས་ཕན་ག་ཚོད་ཅིག་གསོ་གི་ཡོད་མེད་ལ་མ་ལྟོས་པ། ད་དཔལ་ལྡན་ཤེས་རིག་གི་བཀའ་ཕེབས་པ་སོང་ཙང་ད་དེ་གི་བཀའ་མ་བསྡུ་ཙམ་ཅིག་གི་ད་སྙིང་བསྡུས་ཅིག་ཞུས་པ་ཡིན་ན། དེ་ཡང་ད་ག་རེ་ཞུ་དགོས་རེད། གཞི་འཛིན་ས་འདྲ་བོ་ཅིག་ཡོད་པའི་གི་ཐོག་ནས་ཞུས་པ་ཡིན་ན་ཡང་ཕྲན་བུ་ཅིག་རྣམ་པ་ཚོ་ལ་ཡ་དཔྱད་གཞི་གི་ཚུལ་དུ་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ། ང་རང་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི། དཔལ་ལྡན་ཤེས་རིག་གི་གོ་སྒྲིག་གི་འོག་ནས་ད་ལོ་ཁ་ཤས་ཅིག་གི་རིང་ལ་ཡ་ང་རང་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་སློབ་གྲྭ་ཁག་ཡོངས་སུ་རྫོགས་པ་ལ་ཡ་ད་ཕལ་ཆེར་ཐེངས་གཉིས་ཙམ་ཅིག་ཨ་ནི་སྐོར་སྐྱོད་འགྲོ་ཡག་གི་གོ་སྐབས་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་ལ་ཡ་ཨ་ནི་ཅིག་གི་སྔོན་འགྲོ་སྤུ་གུ་ནས་བཟུང་པ་ཅིག་གི་ད་ང་ཚོ་འཛིན་གྲྭ་12་ཟེར་གྱི་ཡོད་ན་རེད། ཨ་ནི་མཐོ་སློབ་ཟེར་གྱི་ཡོད་ན་རེད། དེའི་བར་གྱི་ང་ཚོ་སློབ་ཕྲུག་དེ་འདྲའི་ཕལ་ཆེར་ཁྲི་ཚོ་ཁ་ཤས་ཅིག་དང་མཉམ་དུ་སྐད་ཆ་བཤད་ཡ་བྱུང་ཡོད་རེད་ལ། ཁོ་རང་ཚོ་གི་བསམ་ཚུལ་རྒྱུས་ལོན་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད། དེ་ག་ནང་བཞིན་གྱི་སློབ་གྲྭ་ཁག་གི་དགེ་རྒན་དང་ལས་བྱེད་དེ་འདྲའི་སྟོང་ཕྲག་མང་པོ་ཅིག་མཉམ་དུ་ལ་ཡ་སྐད་ཆ་བཤད་ཡ་དང་ཁོ་རང་ཚོ་གི་བསམ་ཚུལ་རྒྱུས་ལོན་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད། དམིགས་བསལ་གྱི་ཨ་ནི་སློབ་ཕྲུག་ཚོ་གི་ཕ་མ་དེ་འདྲས་ཨ་ནི་བོད་ཀྱི་བརྒྱ་ཕྲག་ཁ་ཤས་ཅིག་དང་མཉམ་དུ་ལ་ཡ་ཅིག་སྐད་ཆ་བཤད་ཡ་དང་ཁོ་རང་ཚོ་གི་བསམ་ཚུལ་རྒྱུས་ལོན་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་གོ་སྐབས་དེ་གི་བརྒྱུད་ནས་ང་རང་ལ་བྱུང་བཞག་རྒྱུ་གི་ད་ཉམས་མྱོང་ཟེར་གི་ཡོད་ན་རེད། བསམ་ཚུལ་གང་བྱུང་ཡོད་པ་དང་། དེ་ག་ནང་བཞིན་གྱི་དམིགས་བསལ་གྱི་ད་ང་རང་ཚོ་སྤུ་གུ་དེ་འདྲའི་ཨ་མའི་མངལ་ནས་ཡོད་པའི་སྐབས་ལ་ཡ་ད་གསོ་སྐྱོང་བྱེད་སྟངས་ཀྱི་སྐོར་ལ་ཡ་ང་རང་ཚོ་བོད་ཀྱི་ད་ནང་པ་སངས་རྒྱས་པའི་གཞུང་གསང་སྔགས་བླ་མེད་ཀྱི་གཞུང་གི་ནང་ལོགས་ལ་ཡ་ད་དེའི་སྐོར་ལ་ཡ་གསུང་ཚུལ་ཁག་ཅིག་དང་། དེ་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་ཡ་གསུང་ཚུལ། དེ་ག་ནང་བཞིན་ནུབ་ཕྱོགས་ཚན་རིག་པ་ཚོས་ཀྱི་བཤད་ཚུལ་བཅས་བྱས་ནས་ད་དེ་འདྲའི་གི་བོད་ཀྱི་སྡེ་ཚན་འདྲ་པོ་གསུམ་འདྲ་པོ་ཅིག་གཞི་ལ་བཞག་བྱས་ནས་ད་དེ་གའི་ཚང་མ་མར་ཕྱོགས་བསྡོམས་འདྲ་པོ་ཅིག་བྱས་ནས་མར་ཞུས་པ་ཡིན་ན། ད་གཙོ་བོ་ང་ཚོ་སྤྱིར་བཏང་སློབ་གསོ་ཟེར་ཡ་དེ་ལ་ཡ་ད་རིགས་མང་པོ་ཞེ་པོ་ཅིག་རེད། དམིགས་བསལ་གྱི་ད་རིང་ང་ཚོ་སྐབས་སུ་བབ་པ་གཞས་པའི་སློབ་གསོ་ཟེར་ཡ་དེ་གི་གོ་དོན་འདྲ་པོ་དེ་གཙོ་བོ་ག་འདྲ་ཅིག་རེད་ལབ་པ་ཡིན་ན། གཙོ་བོ་དེ་དེ་རེད། ད་ང་ཚོ་གཞས་པ་སོ་སོ་སྐྱེ་བོ་ད་ང་ཚོ་ཕྲུ་གུ་དེ་འདྲ་ཅིག་གི་ཕ་གི་ཁོ་རང་གི་བསམ་བློའི་གི་ནང་ལོགས་ལ་ཡ་ང་ཚོ་ནང་གི་བསམ་པའི་དཔལ་ཡོན་ད་གོང་འཕེལ་དུ་བཏང་ཡ་གི་ཐབས་ལམ་ཅིག་ལ་ཡ་ང་ཚོ་གཞས་པའི་སློབ་གསོ་ཟེར་ཡ་དེ་གོ་དོན་འདྲ་པོ་དེ་འདྲ་ཞིག་ལ་གོ་རྒྱུ་ཡིན་པ་བྱས། དེ་ཡང་ཨ་ནི་གཞས་པ་དེ་ཨ་མའི་མངལ་ནས་ཡོད་པའི་སྐབས་ནས་བཟུང་པ་ཅིག་གིས་ཁོ་རང་འཚར་ལོངས་མ་བྱུང་གི་བར་དུ་ལ་ཡ་ཨ་ནི་གཞས་པ་དེ་གི་བསམ་བློའི་གི་ནང་ལོགས་ལ་ཡ་ད་བསམ་བློའི་ནུས་པ་གོང་འཕེལ་དུ་བཏང་ཡ་ཟེར་ན་རེད། ནང་གི་བསམ་པའི་དཔལ་ཡོན་གོང་འཕེལ་དུ་བཏང་ཡ་ཟེར་གི་ཡོད་ན་རེད། འོ་དེ་འདྲའི་གི་ཐབས་ལམ་ཅིག་ལ་ཡ་ང་ཚོ་གཞས་པའི་སློབ་གསོ་ཟེར་དུས་གཙོ་བོ་ད་དེ་འདྲ་ཅིག་ལ་གོ་རྒྱུ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གོ་དོན་དེ་གི་འོག་ནས། ཅིག་གིས་ང་ཚོ་མར་གཏམ་བཤད་འདྲ་པོ་ཅིག་བྱས་པ་ཡིན་ན། དེ་ལ་ཡང་ང་རང་ཚོ་བོད་པའི་གི་གཏམ་དཔེ་ནང་ཡོད་པ་ནང་བཞིན་རེད། རྟ་བཟང་རྟེའུ་ནས་བྱུང་། མི་བཟང་ཆུང་ནས་གསོས་ཟེར་བྱས་ནས་གསུངས་པ་ནང་བཞིན། གཞས་པ་གང་ཞིག་ཨ་ནི་ཁོ་རང་གི་མ་འོངས་མི་ཚེ་ནང་ལོགས་ལ་ཡ་ཤེས་རིག་ལྡན་པ་དང་། བཟང་སྤྱོད་ལྡན་པ། ཕུགས་བསམ་ཡོད་པ། ད་ག་ནང་བཞིན་གྱི་སྤྱོད་ཡོན་གཉིས་ལྡན་གྱི་མི་བཟང་པོ་ཞིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན། དེ་ལས་ཡ་གལ་ཆེ་ཤོས་མ་ཡི་མངལ་གྱི་གནས་སྐབས་དང་། ཨ་ནི་མངལ་ནས་མར་ཅིག་གི་བཙས་ཚར་བའི་གནས་སྐབས་ཟེར་བྱས་ནས་གནས་སྐབས་གཉིས་ཀྱི་རིང་ལ་ཡ་ང་ཚོ་གསོ་སྐྱོང་བྱེད་སྟངས་དང་སློབ་གསོ་རྒྱག་སྟངས་མ་ནོར་བ་ཞིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་དེ་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ། མ་གི་མངལ་ནས་མར་བཙས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་རྗེས་ཀྱི་རིམ་པ་དེ་ལ་ཡང་རིམ་པ་གསུམ་འདྲ་པོ་ཅིག་དབྱེ་བ་ཕྱེ་བྱས་ནས་འདི་ལ་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཨ་ནི་ཅིག་གི་ས་སྐྱོང་རྒྱན་ཞེས་བྱ་བའི་བསྟན་བཅོས་ནང་ལོགས་ལ་ཡ་སྡེ་ཚན་གསུམ་དུ་དབྱེ་བ་ཕྱེ་ནས་གསུངས་ཤག་དེ་ལ་ཡ་ག་རེ་གསུངས་ཤག་ལབ་ན། ལོ་5་བར་དུ་བུ་རྣམས་འདྲིས། ལོ་10་བར་དུ་དགྲ་ལྟར་སྡིགས། 16་ལོན་པར་གྱུར་རྣམས་ནི། བུ་ལ་མཛའ་ལྟར་བྱ་བ་གསུམ་ཞེས་བྱས་ནས་འདི་ལ་ཡང་གནས་སྐབས་གསུམ་དུ་དབྱེ་བ་ཕྱེ་བྱས་ནས་གསུངས་གནང་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡང་མདོར་བསྡུས་ན་ང་ཚོ་གཞས་པ་དེ་འདྲ་ཅིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན། གནས་སྐབས་བཞི་ལ་ཡང་དབྱེ་བ་ཕྱེ་བྱས་ཨ་ནི་གནས་སྐབས་དེ་དག་སོ་སོ་གི་རིང་ལ་ཡང་ཅིག་སློབ་གསོ་རྒྱག་སྟངས་རེད། གསོ་སྐྱོང་བྱེད་སྟངས་མ་ནོར་བ་ཅིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་དེ་ལ་ཡང་གནས་སྐབས་དེ་དག་སོ་སོ་གི་རིང་ལ་ཡིན་པ་ཡིན་ན་ཡང་ཕ་མའི་ངོས་ནས་ གཅིག་གི་དགེ་རྒན་གྱི་ངོས་ནས་ཁྱིམ་ཚང་གི་ངོས་ནས་ད་ག་ནང་བཞིན་གྱི་སློབ་གྲྭ་གི་ངོས་ནས་སྤྱི་ཚོགས་ཀྱི་ངོས་ནས་ཚང་མས་ཀྱི་ཕྱར་བ་གྲུ་འདེགས་བྱས་ནས་ནུས་པ་བཏོན་དགོས་ཡ་དེ་སྨོས་མེད་ཅིག་རེད་ལ། འདི་ང་རང་ཚོ་ཚང་མའི་གི་ད་ཐུན་མོང་གི་ལས་འགན་གལ་ཆེན་པོ་ཅིག་ཡ་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་དེའི་གནས་སྐབས་དེ་འདྲའི་མང་པོ་ཅིག་ཡོད་པ་ཡིན་དུས་ད་རིང་སྐབས་སུ་བབ་པ་ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཚང་མ་ཞུ་ཐུབ་ཀྱི་མེད་པ་ཡིན་དུས་གལ་ཆེ་ཤོས་ད་མངལ་གནས་ཀྱི་སྐབས་ལ་ཡ་ང་ཚོ་གསོ་སྐྱོང་བྱེད་སྟངས་སྐོར་ལ་ཡ་ཕྲན་བུ་ཅིག་མར་ཞུ་ཁུལ་བྱས་པ་ཡིན་ན། དེ་ཡང་སྤུ་གུ་ཨ་མའི་མངལ་ནང་ཡོད་པའི་སྐབས་ལ་ཡ་ཨ་མའི་གི་ལུས་ཁམས་དང་སེམས་ཁམས་ཀྱི་འཕྲོད་བསྟེན། ཟས་བཅུད་བསྟེན་སྟངས། ད་ག་ནང་བཞིན་སྤྱོད་ལམ་བསྟེན་སྟངས། དེ་གའི་གྲས་དང་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་ལ་ཡ་བོད་ཀྱི་ང་རང་ཚོ་གསང་སྔགས་བླ་མེད་ཀྱི་གཞུང་ནང་ལོགས་ལ་གསུངས་ཚུལ། ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནས་གསུངས་ཚུལ། ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་ནུབ་ཕྱོགས་ཚན་རིག་པ་ཚོས་ཀྱི་བཤད་ཚུལ་བཅས་བྱས་ད་དེ་གའི་གཞི་ལ་བཞག་པའི་གི་ཐོག་ནས་ད་ངས་མར་འགྲེལ་བཤད་འདྲ་པོ་ཅིག་ཞུ་ཁུལ་འདྲ་པོ་བྱས་པ་ཡིན་ན། དེ་ལ་ཡང་དང་པོ་ད་ཅིག་ག་རེ་ཟེར་དགོས་རེད། མངལ་ཆགས་པའི་ཚུལ་ཟེར་ཡ་གཅིག་ཨ་ནི་མངལ་ཆགས་པ་དེ་ཨ་ནི་འཕེལ་རིམ་གྱི་འགྲེལ་བཤད་རྒྱག་སྟངས་གཅིག་བྱས་ཅིག་ད་དབྱེ་བ་གཉིས་འདྲ་པོ་ཅིག་ཕྱེ་བྱས་རེད་བ། ད་མངལ་ཆགས་པའི་ཚུལ་དེ་ལ་ཡང་ནུབ་ཕྱོགས་ཚན་རིག་པ་ཚོས་ཀྱི་བཤད་ཚུལ་དང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་ནང་པའི་གཞུང་ལུགས་ནས་བཤད་ཚུལ་ཕྲན་བུ་མ་འདྲ་བ་ཡོང་གི་ཡོད་ས་རེད། དེ་སོང་ཙང་གཙོ་བོ་གཙོ་བོ་ང་རང་ཚོ་གསང་སྔགས་བླ་མེད་ཀྱི་གཞུང་དང་ཨ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་མངལ་ཆགས་པའི་ཚུལ་འདྲ་པོ་དེ་ག་འདྲ་ཅིག་གསུང་གི་ཡོད་རེད་ལབ་པ་ཡིན་ན་གཙོ་བོ་གཙོ་བོ་དེ་དེ་རེད། ཕ་མའི་གི་ད་ང་ཚོ་ག་རེ་ཟེར་དགོས་རེད། ཁུ་ཁྲག་ཟེར་དགོས་རེད་པས། དེ་སྐྱོན་མེད་པ་ཉིད་འདུས་པ་བྱས། དེ་འདུས་པ་ལ་བརྟེན་ནས་ཨ་ནི་ང་ཚོ་གི་ལས་དང་ཉོན་མོངས་ཀྱིས་བསྐུལ་བ་བྱས། ལས་དང་ཉོན་མོངས་ཀྱིས་བསྐུལ་བ་ལ་བརྟེན་ནས་ཨ་ནི་རྣམ་ཤེས་དེ་ཞུགས་པ་ཡིན་ན། དེའི་གནས་སྐབས་ལ་ཡང་ང་ཚོ་མངལ་ཆགས་པ་ཟེར་བྱས་ནས་ད་མངལ་ཆགས་ཚུལ་གྱི་སྐོར་ལ་ཡང་ད་སྙིང་བསྡུས་ཤིག་ཞུ་བ་ཡིན་ན་དེ་འདྲ་ཅིག་རེད། ད་མངལ་ཆགས་ཚར་བའི་རྗེས་ལ་ཡང་ཨ་ནི་མངལ་གྱི་འཕེལ་རིམ་གྱི་ནང་ལོགས་བཤད་ཡོང་དུས་ཙམ་པ་ད་ང་ཚོ་ལུས་ཀྱི་འཕེལ་རིམ། ཨ་ནི་གཙོ་བོ་གཙོ་བོ་སེམས་ཁམས་ཀྱི་འཕེལ་རིམ་ཟེར་བྱས་དབྱེ་བ་གཉིས་སུ་ཕྱེ་བ་ཡིན་ན། ད་དེ་ལ་ཡང་ལུས་ཀྱི་འཕེལ་རིམ་དང་སེམས་ཁམས་ཀྱི་འཕེལ་རིམ་གཉིས་ཀ་གི་ཐུན་མོང་གི་རྒྱུ་ཡི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ད་ནམ་རྒྱུན་ང་ཚོ་བཤད་བསྡད་ཡག་གི་འབྱུང་བ་ཟེར་ཡ་དེ་རེད། འབྱུང་བ་བཞིའམ་ཡང་ན་འབྱུང་བ་ལྔ། འབྱུང་བ་ལྔ་དེ་ང་ཚོ་ལུས་འཕེལ་རིམ་གྱི་ཐུན་མོང་གི་རྒྱུ། ཨ་ནི་སེམས་ཁམས་ཀྱི་ཐོག་ནས་འཚར་ལོངས་ཡོང་ཡག་གི་ད་འཕེལ་རིམ་གྱི་རྒྱུ། ཐུན་མོང་གི་རྒྱུ་ཡི་གཙོ་བོ་འདྲ་པོ་དེ་འབྱུང་བ་ལྔ་ཟེར་དེ་ཆགས་ཀྱི་ཡོད་རེད། དེ་སོང་ཙང་འདི་ལ་ཡ་ད་བྱེ་བྲག་ཏུ་ཕར་སོ་སོ་དབྱེ་བ་ཡིན་ན་ང་ཚོ་ལུས་འཕེལ་རིམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་འདི་གལ་ཆེ་ཤོས་ཨ་ནི་བོད་ཀྱི་ཟས་བཅུད་བསྟེན་སྟངས་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེའི་སྐོར་ལ་ཡ་ད་ངས་དཔེ་མཚོན་འདྲ་པོ་གཅིག་ཞུས་པ་ཡིན་ན། དེ་ལ་ཡང་དང་པོ་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་གཞུང་ག་ཟེར་རེད། དེ་གསང་སྔགས་བླ་མེད་ཀྱི་གཞུང་གི་ད་ངས་དཔེ་མཚོན་འདྲ་པོ་གཅིག་དྲངས་པ་ཡིན་ན། འདི་གི་ནང་ལོགས་ལ་ཨེ་འདྲ་ཞིག་ཡོད་རེད། ད་ལྟ་དེ་ནས་ཡོད་པ་ནང་བཞིན་རེད། ང་ཚོ་དཔལ་རྒྱལ་བ་རྡོ་རྗེ་འཆང་གི་གསུང་། ད་ང་ཚོ་རྒྱུད་ཟེར་ཡ་དེ་རེད། གསུང་། ཨ་ནི་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་ག་ཟེར་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཁྲོ་བོ་གི་རྒྱུད། དེ་གི་འགྲེལ་པ། ཁྲོ་བོའི་གི་རྒྱུད་ཀྱི་འགྲེལ་པ། ཨ་ནི་ང་ཚོ་པཎྜི་ཏ་བློ་བཟང་ལྷུན་གྲུབ་དཔལ་བཟང་པོས་མཛད་པའི་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་རིམ་གཉིས་ཀྱི་རྣམ་གཞག་སྐུ་གསུམ་ནོར་བུའི་བང་མཛོད་ཟེར་གྱི་བླ་མེད་ཀྱི་གཞུང་ཅིག་ཡོད་རེད། ད་གཞུང་དེ་གི་ནང་ལོགས་ལ་ཡ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཞུས་པ་ཡིན་ན། གཙོ་བོ་གཙོ་བོ་ང་ཚོ་ལུས་འཕེལ་རིམ་གྱི་ཐོག་ནས་ག་འདྲ་སེ་འཕེལ་གྱི་ཡོད་རེད་ཅེས་བྱས་དེ་འགྲེལ་བཤད་བརྒྱབ་ཡོད་དུས་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན་འདི་འདྲ་གསུངས་ཡོད་རེད། དེ་ལྟར་མ་ཡི་མངལ་ན་གནས་པའི་སྐབས་སུ་མེ་ཡིས་ཟོས་པའི་ཟས་བཅུད་དྭངས་མའི་ནུས་པ་ནི། མངལ་བུ་གི་ལྟེ་བའི་བུ་ག་ནས་ཞུགས་ཏེ་གསོ་ཞིང་ལུས་རྒྱས་པར་བྱེད་པའོ་ཞེས་བྱ་བ། ད་ང་ཚོ་ལུས་འཕེལ་རྒྱས་ཡོང་ཡག་གི་ང་ཚོ་ལུས་པོ་འཕེལ་རྒྱས་ཡོང་ཡག་གི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་ན་གལ་ཆེ་ཤོས་ཨ་མའི་གི་ཟས་དང་སྐོམ་གྱི་བཅུད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་མའི་གི་ཟས་བཅུད་དེ་གི་བརྒྱུད་ནས་སྤྱིར་བཏང་ང་ཚོ་མངལ་ཆགས་པའི་སྐབས་ལ་ཡ་ང་ཚོ་གི་གཟུགས་པོའི་གི་ཆ་ཤས་དེ་གའི་དང་པོ་ག་རེ་གྲུབ་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་ལ་ཡང་འགྲེལ་བཤད་བྱེད་སྟངས་མ་འདྲ་བ་མ་འདྲ་བ་ཁ་ཤས་ཡོད་ས་རེད། ཡིན་ནའི་གཙོ་བོ་གཙོ་བོ་ང་ཚོ་གི་ལྟེ་བ་ཟེར་དེ་གི་འདི་གི་རྩ་གཅིག་འདུག་ཨ། འདི་གི་རྩ་དེ་ཨ་མའི་གི་མངལ་གྱི་པགས་པ་དང་འདྲེས་བྱས་ནས་ཨ་ནི་རྩ་དེ་གི་ད་ཡུ་བུ་ཟེར་དགོས་རེད་བ། ད་འདི་གི་ནང་ལོགས་ནས་ཨ་ནི་ཅིག་ཨ་མའི་གི་ཟས་བཅུད་ཀྱི་དེ་ག་ཟེར་དགོས་རེད། ཟས་དང་བཅུད་བསྡུ་ལེན་བྱེད་ཡ། འདི་གི་ནང་ལོགས་བསྡུ་ལེན་བྱས་ནས་ཕྱི་གི་ཨ་ནི་ང་ཚོ་གཟུགས་པོ་ག་རེ་ཟེར་འཚར་ལོངས་བྱེད་ཡ་དང་གལ་ཆེ་ཤོས་ནང་གི་དོན་ལྔ་སྣོད་དྲུག་ཟེར་ཡ་དེ་གའི་འཚར་ལོངས་བྱེད་ཡ་དེ་ཚོ་གཙོ་བོ་གཙོ་བོ་མ་གི་ཟས་དང་སྐོམ་གྱི་བཅུད་ལ་བརྟེན་ནས་གྲུབ་དགོས་རེད། རེད་བ། འདི་གི་བརྒྱུད་ལམ་འདྲ་པོ་དེ་གཙོ་བོ་ང་ཚོ་ལྟེ་བའི་གི་རྩ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལྟེ་བའི་གི་རྩ་དེ་གི་ནང་ལོགས་བཅུད་ཚུར་ལེན་ཡ་དང་། མངལ་གནས་ཀྱི་བྱིས་པའི་གི་ལུས་ཀྱི་ནང་ལོགས་ལ་ད་ཅིག་གི་ང་ཚོ་རླུང་ཡིན་ན་རེད། ག་རེ་ཡིན་ན་རེད། རྙིང་པ་དེ་ཚོ་ཕར་དོར་ས་གི་ལམ་ཁ་འདྲ་པོ་ཅིག་ཡོད་རེད་བ། འདི་གཙོ་བོ་དེ་ང་ཚོ་མངལ་གནས་ཀྱི་སྤུ་གུ་དེ་གི་ཨ་ནི་ཕ་གི་ལྟེ་བ་གི་རྩ་དེ་ཆགས་ཀྱི་ཡོད་རེད་ཟེར་བ། འོ་ད་དེ་གི་ཐོག་ནས་འགྲེལ་བཤད་དེ་འདྲ་ཅིག་བསྐྱོན་གནང་ཤག་དེ་ག་ནང་བཞིན་གྱི་ ཕྲུ་གུ་གི་མ་འོངས་པའི་ཀུན་སྤྱོད་ཟེར་གྱི་ཡོད་ན་རེད། སེམས་ཁམས་ཀྱི་ཐོག་ནས་འཚར་ལོངས་ཡོང་སྟངས་ཀྱི་སྐོར་ལ་ཡང་གལ་ཆེ་ཤོས་ག་རེ་ཟེར་ན་ཨ་མའི་སྤྱོད་ལམ་དེ་རེད། ཨ་མའི་སྤྱོད་ལམ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་གསང་སྔགས་ཀྱི་གཞུང་དེ་གི་ནང་ལོགས་ལ་ཡ། སྤྱོད་ལམ་བསྟེན་ཚུལ་གྱི་ཐོག་ནས་མདོར་བསྡུས་ཅིག་ག་རེ་གསུངས་བཞག་ལབ་ན་འདི་འདྲ་གསུངས་བཞག། མངལ་དུ་གནས་པའི་སྐབས་དེར། མ་ཡིས་ད་ཟས་སྐོམ་ཧ་ཅང་ཚ་བ་བསྟེན་ན། ལུས་ལ་ཡ་ཨ་ནི་མེ་མར་བླུགས་པ་ལྟར་ཚ་བའི་གིས་ཟིན་པའི་སྡུག་བསྔལ་ཡོང་གི་རེད། དེ་ག་ནང་བཞིན་གྱི་ཟས་དང་སྐོམ་ཧ་ཅང་གྲང་པོ་བསྟེན་པ་ཡིན་ན་ཨ་ནི་འཁྱག་རོམ་གྱི་ནང་དུ་ཚུད་པ་ལྟ་བུ་གི་གྲང་བའི་གི་ཨ་ནི་སྡུག་བསྔལ་དེ་འདྲ་ཡོང་གི་རེད། དེ་ག་ནང་བཞིན་གྱི་མངལ་གྱི་གནས་སྐབས་ལ་སྤུ་གུ་ཡོད་པའི་སྐབས་ལ་ཨ་མ་དེ་གི་ཁུ་ད་ང་ཚོ་ལྗིད་ཁོག་ཚ་པོ་དེ་འདྲ་ཁྱེར་ནས་ཕྱིན་པ་ཡིན་ན། ཨ་ནི་མངལ་གནས་ཀྱི་སྤུ་གུ་དེ་ལ་ཡ་རི་ཆེན་པོ་དེ་འདྲ་གི་འོག་ལ་ཕར་མནན་བཞག་འཇོག་གི་བཟོ་འདྲ་གི་དེ་འདྲའི་གི་དཀའ་ངལ་ཡོང་གི་རེད། དེ་ག་ནང་བཞིན་གྱི་ཨ་མ་དེ་ཕ་གི་གོམ་པ་རྒྱབ་ཏུ་ཕྱིན་པའི་སྐབས་ལ་ཡ་ཆུ་འཁྱག་བླུགས་པ་དང་ཨ་ནི་རྒྱུག་ཤར་དེ་འདྲ་ཤུགས་ཆེན་པོ་དེ་འདྲ་བླུགས་པ་ཡིན་ན་ཨ་ནི་མངལ་གནས་ཀྱི་སྤུ་གུ་དེ་གཡང་ནས་ཟག་པ་ལྟ་བུ་གི་དེ་འདྲའི་གི་ཕ་གི་དཀའ་ངལ་དང་སྡུག་བསྔལ་ཡོང་གི་རེད། དེ་ག་ནང་བཞིན་གྱི་མངལ་ནང་ལོགས་བྱིས་པ་ཡོད་པའི་སྐབས་ལ་ཡ་ཨ་ནི་ཕ་མའི་གི་ད་ང་ཚོ་འདོད་པའི་ལོག་པ་དེ་འདྲ་སྤྱོད་པ་ཡིན་ན། ཨ་ནི་སྤུ་གུ་དེ་ཕ་གི་བྲག་གཉིས་ཀྱི་བར་དུ་ལ་ཚུད་པ་ལྟ་བུ་གི་ད་དེ་འདྲའི་གི་ཕ་གི་སྡུག་བསྔལ་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྤུ་གུ་གཅིག་སེམས་ཁམས་ཀྱི་ཐོག་ནས་འཚར་ལོངས་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་ཨ་ནི་ཨ་མའི་གི་མངལ་གནས་ཀྱི་སྐབས་ལ་ཡ་སྤྱོད་ལམ་དེ་ཚོ་འཛེམ་དགོས་ཀྱི་རེད་ཅེས་བྱས་ནས་ད་ང་ཚོས་ག་རེ་ཟེར་དགོས་རེད། ཕ་གི་གསང་སྔགས་ཀྱི་གཞུང་ལུགས་ནང་ལོགས་ལ་ཡ་གསུང་ཚུལ་འདྲ་པོ་བྱས་ན་ད་ཉེ་དུས་ཅིག་ངས་དཔེ་མཚོན་ཙམ་ཞུས་པ་ཡིན་ན་འདི་འདྲ་ཅིག་གསུང་གི་འདུག། དེ་ག་ནང་བཞིན་གྱི་གཉིས་པ། ང་ཚོ་བོད་ཀྱི་གསོ་བ་རིག་པའི་གི་གཞུང་ལུགས་ནང་ལོགས་ཡིན་པ་ཡིན་ན་ཡང་ད་ང་ཚོ་དཔལ་ལྡན་རྒྱུད་བཞི་ཟེར་བྱས་ནས་རྒྱུད་བཞི་ཡོད་པའི་ནང་ལོགས་ནས་ཨ་ནི་ང་ཚོ་བཤད་རྒྱུད་ཟེར་ཡ་ཅིག་འདུག་བ། བཤད་རྒྱུད་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་ལུས་ཆགས་ཚུལ་བསྟན་པ་ཟེར་བྱས་ནས་ད་ང་ཚོ་མངལ་གནས་ཀྱི་སྤུ་གུ་དེ་གི་ལུས་ཆགས་ཚུལ་དེ་ག་འདྲ་རེད་ཟེར་བྱས་དེ་གི་འགྲེལ་བཤད་ཅིག་རྒྱག་ཡོང་དུས་ཙམ་པ་ལ་ཡ་འདི་ལ་ག་རེ་གསུངས་བཞག་ལབ་པ་ཡིན་ན་ད་ངས་འདི་ནང་ལ་དཔེ་མཚོན་ཙམ་ཅིག་བཀོད་པ་ཡིན། འདི་ལ་ཡ་ག་རེ་གསུངས་བཞག་ལབ་ན་ཐུན་མོང་གི་དང་པོ་ཐུན་མོང་གི་རྒྱུ་དེ་ལ་ཡ། ས་མེད་མི་འགྲུབ་ཆུ་མེད་སྡུད་མི་ནུས། མེ་མེད་མུན་མེད་རླུང་མེད་འཕེལ་མི་འགྱུར། ནམ་མཁའ་མེད་པར་འཕེལ་བའི་གོ་མི་འབྱེད་ཟེར་གྱི་རེད་བ། དེ་སོང་ཙང་གལ་ཆེ་ཤོས་ག་རེ་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་ཐུན་མོང་གི་རྒྱུ་དེ་ལ་ཨ་ནི་གཅིག་གི་མངལ་གནས་ཀྱི་སྤུ་གུ་དེ་ལུས་འཚར་ལོངས་ཡག་པོ་ཅིག་ཡོང་ཐུབ་ཡག་སེམས་ཁམས་འཚར་ལོངས་ཡག་པོ་ཅིག་ཡོང་ཐུབ་ཡག་གི་ཐུན་མོང་གི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་ན་ཨ་ནི་འབྱུང་བ་ལྔ་ཟེར་ཡག་དེ་རེད། ད་ལྟ་འདིའི་སྐབས་ནས་བཤད་པའི་འབྱུང་བ་ཟེར་ཡག་དེ་འབྱུང་བ་ལྔ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་སྤྱིར་བཏང་ང་ཚོས་འབྱུང་བ་དང་འབྱུང་འགྱུར་གཉིས་སུ་ཕྱེ་བའི་ནང་ནས་རྩ་བའི་གི་འབྱུང་བ་དེ་མེད་པ་བྱས་འབྱུང་འགྱུར་ཟེར་ཡག་དེ་ལ་གོ་དགོས་ཡོད་ས་རེད། འདིའི་སྐབས་སུ་བཤད་ཡག་དེ། འདིའི་སྐབས་སུ་འབྱུང་བ་ལྔ་ཟེར་ཡག་དེ་ག་འདྲ་ཅིག་རེད་ལབ་ན། ང་ཚོ་ནམ་རྒྱུན་བཤད་བསྡད་ཡག་གི་ས་ཁམས་བྱས། ཆུ་ཁམས། མེ་ཁམས། རླུང་ཁམས། ནམ་མཁའི་ཁམས་ཟེར་བྱས་ནས་ཁམས་ལྔ་དེ་ལ་འགྲེལ་བཤད་རྒྱག་གི་འདུག། ཁམས་ལྔ་དེ་ལ་རེད་བ། འོ་དེ་ང་ཚོས་གི་ད་ལུས་ཀྱི་སྤུ་གུ་དེ་འཚར་ལོངས་བྱེད་ག་ཟེར་ད་མངལ་གནས་ཀྱི་སྤུ་གུ་དེ་འཚར་ལོངས་བྱེད་ཡག་གི་ད་ཕ་གི་ལུས་དང་སེམས་གཉིས་ཀ་གི་ད་ཐུན་མོང་གི་རྒྱུ་འདྲ་པོ་དེ་ད་ལྟ་ང་ཚོ་ཁམས་ལྔ་ཟེར་ཡག་དེ་བྱས། ས་ཁམས། ཆུ་ཁམས། མེ་ཁམས། རླུང་ཁམས། ཨ་ནི་ཕ་གི་ནམ་མཁའི་ཁམས་ཟེར་ཡག་དེ་བྱས་རེད་བ། ད་དེ་ལ་ཡ་དམིགས་བསལ་གྱི་ད་འགྲེལ་བཤད་འདྲ་པོ་མི་དགོས་པ་བྱས་རྗེས་ལ་དུས་ཚོད་བྱུང་ན་མར་བཤད་ཡག་བྱས། དེ་ནས་གཉིས་པ། ད་ང་ཚོ་དེའི་སྐོར་ལ་བཤད་ཡོང་དུས་ཙམ་པ། ལུས། ད་ལྟ་ང་ཚོ་འཕེལ་རིམ་གྱི་སྐོར་ལ་ཡ། ལུས་དེ་འཚར་ལོངས་ག་འདྲ་ཞིག་བྱེད་དགོས་ཀྱི་རེད། དེ་རྒྱུ་ག་འདྲ་ཅིག་ལ་བརྟེན་ནས་འཚར་ལོངས་བྱེད་དགོས་ཀྱི་རེད་ཅེས་བྱས་དེ་གི་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ད་ལྟ་བཤད་རྒྱུད་ལེའུ་2པའི་དེ་ག་རང་ལ་ཡ་ཚིག་ག་རེ་གསུངས་བཞག་ལབ་ན། མངལ་ཆགས་འཕེལ་བའི་རྒྱུ་ནི་ལྟེ་བ་སྟེ་ཅེས། བུ་སྣོད་གཡས་གཡོན་རྩ་དང་ལྟེ་བ་འབྲེལ། རྩ་གཉིས་བསམ་སྲིད་བཅུད་ཀྱི་རྟེན་དང་འབྲེལ། དེ་བཞིན་མ་ཡི་ཁ་ཟས་དྭངས་མ་ཡིས། རིམ་གྱིས་མངལ་དུ་རྣམ་པར་འཕེལ་འགྱུར་ཏེ། དཔེར་ན། རྫིང་ཡུར་ཆུ་ཡིས་ཞིང་ཆེན་འདྲ། ཅེས་དཔེ་མཚོན་དེ་བཀོད་བཞག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དོན་དག་གཙོ་བོ་དེ་ག་རེ་རེད་ལབ་ན། མངལ་གྱི་ནང་ལོགས་ལ་ཡ་ད་སྤུ་གུ་ཆགས་ཚར་བའི་རྗེས་ལ་ཡ། ཨ་ནི་གཅིག་གི་མངལ་གནས་ཀྱི་སྤུ་གུ་དེ་ལུས་འཚར་ལོངས་བྱེད་ཡ་ལ་ཡ་གལ་ཆེ་ཤོས། ལུས་འཚར་ལོངས་ཚད་ལྡན་ཅིག་ཡོང་དགོས་ཀྱི་ཡོད་ན་འདི་ལ་ཡ་ཨ་མའི་གི་ཟས་དང་སྐོམ་གྱི་བཅུད་ཚད་ལྡན་ཅིག་བསྟེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དཔེར་ན་ང་རང་ཚོ་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་བཟོ་གྲྭ་གཅིག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅ་ལག་ཅིག་བཟོ་གི་ཡོད་ན་ཅ་ལག་དེ་སྤུས་ཚད་ག་འདྲ་ཡོང་དང་མ་ཡོང་བཟོ་གྲྭ་དེ་གི་ནང་ལོགས་བཟོ་བའི་སྐབས་ལ་དེ་གི་རྒྱུ་ཆ་དེ་ལ་རག་ལས་ཀྱི་ཡོད་རེད་བ། རྒྱུ་ཆ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ཅ་ལག་དེ་སྤུས་དག་པོ་ཅིག་ཆགས་ཡོང་ཡ། ཨ་ནི་རྒྱུ་ཆ་ཡག་པོ་ཅིག་མེད་པ་ཡིན་ན་བཟོ་གྲྭ་སྐད་གྲགས་ཆེན་པོ་ཡིན་པ་ཡིན་ན་ཡང་ཅ་ལག་དེ་ཁོ་རང་བཞིན་གྱིས་སྤུས་དག་པོ་མེད་པ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་དཔེ་དེ་ནང་བཞིན་གྱི་མངལ་གྱི་ནང་ལོགས་ལ་སྤུ་གུ་དེ་ཆགས་ཚར་བའི་རྗེས་ལ་ཡ་ཨ་མའི་གི་ཟས་བཅུད་ད་ཟས་དང་སྐོམ་གྱི་བཅུད་ཚད་ལྡན་ཅིག་དགོས་ཡ་དེ་མ་བྱུང་པ་ཡིན་ན་སྤུ་གུ་དེ་གི་གཅིག་གི་ ལུས་ཀྱི་ནང་གི་ང་ཚོ་གི་དོན་ལྔ་སྣོད་དྲུག་ཟེར་ཡ་ཅིག་ཡོད་རེད་བ། འདི་གའི་གྲས་དེ་ཚང་མ་འཚར་ལོངས་ཡག་པོ་བྱས་མ་ཐུབ་ཡ། སྤུས་ཚད་ཡག་པོ་ཅིག་ལོན་མ་ཐུབ་ཡ། དཔེར་ན་ང་ཚོ་གི་ད་མཁལ་མ་བཟོ་འདྲ་པོ་ཅིག་ཡིན་པ་ཡིན་ན། མཁལ་མ་དེ་གྲུབ་ཡག་ལ་ཡ་ཨ་ནི་ཁོ་ལ་ཡ་ཟས་བཅུད་ཚད་ལྡན་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་དེ་ཆ་ཚང་ཅིག་མ་བྱུང་པ་ཡིན་ན། ཨ་ནི་མཁལ་མ་དེ་རང་བཞིན་གྱི་སྤུ་གུ་དེ་གི་མཁལ་མ་དེ་སྤུས་དག་པོ་མེད་འཇོག་ཅིག་ཆགས་འགྲོ་ཡ། མ་སྐྱེས་ནས་ཨ་ནི་ལོ་15 20གི་རྗེས་ལ་ཡ་རང་བཞིན་གྱི་མཁལ་མ་དེ་ཁོ་འཕྲོ་བརླག་འགྲོ་བསྡད་ཡ། དེ་འདྲ་ཡོང་གི་འདུག་བ། དེ་སོང་ཙང་ཨ་ནི་དེའི་གནས་སྐབས་ལ་ཡ་ང་ཚོ་སེ་འབྲས་བྱེད་ཡ་དང་དེ་འདྲ་བྱས་ན་ཕན་ཐོགས་ག་གེ་ཡོད་ས་མ་རེད། ག་རེ་ཟེར་ན། དང་པོ་ཁོ་རང་ནས་རྒྱུ་ཆ་སྤུས་དག་པོ་མེད་པ་ཅིག་ག་ཚོད་ཡག་པོ་ཅིག་མ་བྱུང་བའི་བཟོས་པ་ཡིན་ན། འདིའི་པགས་པའི་ཅ་ལག་དེ་ཡ་དེ་འདྲ་ཅིག་མི་ཤུགས་ཡོང་གི་ཡོད་མ་རེད་བ། འོ་དེ་ཡིན་དུས་ཙམ་པ་ཕ་མ་ཚོ་གི་ངོས་ནས་གལ་ཆེ་ཤོས་མངལ་གནས་ཀྱི་སྐབས་ལ་ཡ་ཨ་ནི་བེ་གི་ག་རེ་ཟེར་དགོས་རེད། དེང་སང་གི་ད་ག་ཚོད་ཕྱི་ནང་གི་ད་ཅིག་གི་ཟས་བཅུད་བསྟེན་སྟངས་ཀྱི་སྐོར་ལ་ཡ་བསླབ་གསོ་མང་པོ་འདུག་བ། འདི་གའི་གྲས་དེ་ལ་སློབ་སྦྱོང་བྱས་ནས་ཨ་ནི་ཟས་བཅུད་ཚད་ལྡན་ཅིག་བསྟེན་དགོས་ཡ་དེ་གལ་ཆེ་ཤོས། སྤུ་གུ་དེ་གི་ཨ་ནི་ལུས་ཨ་ནི་འཚར་ལོངས་ཡག་པོ་ཅིག་བྱེད་ཐུབ་ཡ། འདིའི་ནང་ལོགས་ནས་དམིགས་བསལ་གྱི་ནང་གི་གློ་བ་དང་མཆིན་པ་སྙིང་མཁལ་མ་ཟེར་གྱི་ད་འདི་གའི་གྲས་དེ་ཚང་མ་ཡག་པོ་བྱས་ནས་སྤུས་དག་པོ་ཅིག་གྲུབ་ཐུབ་དང་མ་ཐུབ་ཟེར་དེ་གཙོ་བོ་ཟས་བཅུད་བསྟེན་སྟངས་ལ་ཡ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་མ་གཅིག་གི་ངོས་ནས་མ་འོངས་པའི་སོ་སོ་སྤུ་གུ་དེ་འཕྲོད་བསྟེན་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན། ཨ་ནི་མ་སྐྱེས་ཚར་བའི་རྗེས་ལ་ཡ་ཨ་ནི་གཅིག་གིས་དོ་སྣང་ཞེ་པོ་ཅིག་བྱས་མ་བྱས་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་ས་མ་རེད། གལ་ཆེ་ཤོས་མངལ་གནས་ཀྱི་སྐབས་ལ་ཡ་དོ་སྣང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད་ཅེས་བྱས་ནས། ད་འདི་གི་ནང་ལོགས་ནས་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་སྤྱིར་བཏང་དེ་གི་ངས་གོང་དུ་ཞུས་པ་ནང་བཞིན། གལ་ཆེ་ཤོས་ང་རང་ཚོ་ད་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་བོད་ཀྱི་གསང་སྔགས་བླ་མེད་ཀྱི་གཞུང་གི་ནང་ལོགས་ལ་ཡ་ད་ང་ཚོ་མངལ་གནས་ཀྱི་སྤུ་གུ་དེ་གསོ་སྐྱོང་བྱེད་སྟངས་ཀྱི་སྐོར་ལ་ཡ་ད་གསུང་ཚུལ་སྙིང་བསྡུས་འདྲ་པོ་བྱས་ན་དེ་འདྲ་ཞིག་རེད་དེ་ཤག་དེ་གི་ད་ད་གིན་ངས་དཔེ་མཚོན་དེ་དྲངས་ནས་ད་དོན་དག་སྙིང་བསྡུས་འདྲ་པོ་ཅིག་མར་སྡོམ་འདྲ་པོ་ཅིག་བརྒྱབ་ནས་ཞུས་པ་ཡིན་ན་འདི་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་ཧྲུའུ་ཙེ་ཞུས་པ་ནང་བཞིན་རེད། ཨ་མ་དེ་གིས་སྤུ་གུ་ཡག་ཅིག་མ་འོངས་པའི་སོ་སོ་སྤུ་གུ་དེ་དངོས་གནས་དྲང་གནས་ཅིག་གི་ཚེ་རིང་པོ་ཅིག་འཕྲོད་བསྟེན་ཡག་པོ་ཅིག་འདི་འདྲའི་ཅིག་གི་ཆེད་དུ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན། གལ་ཆེ་ཤོས་བསམ་བློ་ག་བ་གི་གནས་སྐབས་ལ་བཏང་དགོས་ཀྱི་འདུག་ལབ་ན། མངལ་འདི་མངལ་གྱི་གནས་སྐབས་ལ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མངལ་གྱི་གནས་སྐབས་ལ་ཡ་དང་པོ་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ལབ་ན། ལུས་འཕེལ་རྒྱས་ཡོང་ཡག་གི་ཆེད་དུ་ཟས་བཅུད་བསྟེན་ཡག་དེ་རེད་དེ་ཤག་ཟས་བཅུད་ཡག་པོ་ཅིག་བསྟེན་དགོས་ཡ། ཟས་བཅུད་ཡག་པོ་ཅིག་བྱུང་པ་ཡིན་ན་ཨ་ནི་སྤུ་གུ་དེ་གི་ཕྱི་གི་ལུས་སྟོབས་དང་ད་ག་ནང་བཞིན་གྱི་ནང་གི་དོན་ལྔ་སྣོད་དྲུག་ལ་སོགས་པ་ཡོངས་སུ་རྫོགས་པ་དེ་ཨ་ནི་ཕ་གི་ཚད་ལྡན་སྤུས་དག་པོ་ཅིག་གྲུབ་ཐུབ་ཡ་ལ་ཡ་ཨ་ནི་འདི་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། དེ་ང་ཚོ་གི་ད་གནད་འགག་གཅིག་དེ་རེད། གནད་འགག་གཉིས་པ་དེ་ང་ཚོ་ཚང་མ་གི་མ་འོངས་པའི་སོ་སོ་སྤུ་གུ་དེ་དངོས་གནས་དྲང་གནས་ཅིག་གི་ག་རེ་ཟེར་ཤེས་ཡོན་ལྡན་པ་ཅིག་དང་ཨ་ནི་བཟང་སྤྱོད་ལྡན་པ་ཅིག་སྤྱོད་པ་བཟང་པོ་ཅིག་འདོད་ཀྱི་ཡོད་རེད། དེ་འདྲའི་གི་སྤྱོད་པ་བཟང་པོ་ཅིག་ཡོང་དང་མ་ཡོང་ཟེར་ཡ་དེ་གལ་ཆེ་ཤོས་ཨ་མའི་མངལ་གྱི་གནས་སྐབས་ལ་ཡོད་པའི་སྐབས་ལ་ཡ་དོ་སྣང་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་གི་ནང་ལོགས་ལ་དཔེར་ན་ཆ་བཞག་ན། ཨ་མའི་མངལ་ནང་ལོགས་སྤུ་གུ་ཡོད་པའི་སྐབས་ལ་ཡ་ཨ་མ་དེ་ཁོང་ཁྲོ་ཚ་བོ་ཞེ་སྡང་ཚ་བོ་རླུང་ལངས་པོ་ཞེ་པོ་ཅིག་ཡོད་པ་ཡིན་ན། དེའི་གནས་སྐབས་ལ་ཡ་ཨ་མའི་གི་གཟུགས་པོའི་གི་ནང་ལོགས་ནས་འབྱུང་བ་ལྔའམ་འབྱུང་བ་བཞི་དེ་ཆ་མཉམ་པོ་མ་བྱུང་བ་བྱས། འབྱུང་བ་འཁྲུགས། འབྱུང་བ་འཁྲུགས་ཡོང་དུས་ཙམ་པ་མཚམས་མཚམས་ལ་ཡ་ཨ་ནི་འབྱུང་བ་ང་ཚོ་ས་ཁམས་དེ་ཤུགས་ཆེ་དྲགས་པ། མཚམས་མཚམས་དེ་ཆུ་ཁམས་དེ་ཤུགས་ཆེ་དྲགས་པ། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ནང་གི་སྤུ་གུ་འཚར་ལོངས་བྱེད་ས་གི་ཁོར་ཡུག་དེ་གཅིག་གི་ང་ཚོས་ག་རེ་ཞུ་དགོས་རེད། དེ་གི་ཟང་ངེ་ཟིང་ངེ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་འཚར་ལོངས་བྱས་པ་བཟོ་འདྲ་ཅིག་ཆགས་ཡོང་དུས། རང་བཞིན་གྱི་སྤུ་གུ་དེ་མར་སྐྱེས་ཡོང་དུས་ནས་བྱས་པ་ཅིག་གི་སྤུ་གུ་ཁོ་རང་སྤྱོད་པ་དེ་རང་བཞིན་གྱི་རྩུབ་པོ་ཆགས་འགྲོ་ཡ་ཅིག་ཐུ་ཐུ་རི་རི་བྱེད་ས་མེད་འགྲོ་ཅིག་གི་དེ་འདྲ་ཆགས་འགྲོ་ཡ། དེ་ཚོ་ང་ཚོ་མཐོང་ཆོས་ལ་ཡོད་བསྡད་ཡ་གི་ད་དཔེ་མཚོན་འདྲ་བོ་ཁ་ཤས་ཤིག་དྲངས་པ་ཡིན་ན་ང་ཚོ་མཐོང་ཐུབ་ཡ་གི་གནས་ཚུལ་ཞིག་རེད་དེ་ཤག་དཔེར་ན་ད་ཨ་མ་རྣམ་པ་ཚོ་གིས་གཟིགས་པ་ཡིན་ན་རེད་ད་རེད་བ། སྤུ་གུ་ཁ་ཤས་ཆུང་ཆུང་སྐབས་ནས་མར་སྐྱེས་ཡོང་དུས་ནས་བྱས་པ་ཅིག་གིས་སྤུ་གུ་དེ་གི་ག་རེ་ཟེར་དགོས་རེད། ད་གཟུགས་པོའི་གི་ཆ་དེ་ཡིན་པ་ཡིན་ནའི་རྒྱགས་པ་གཟུགས་ཚོད་ག་རེ་ཟེར་དགོས་རེད། གཟུགས་སྟོབས་ཡ་ཆེན་པོ་ཡོད་དུ་འཇུག་ཨ་ནི་ཕ་གི་རྒྱགས་པ་དཀར་རི་རི་དེ་འདྲ་འདུག་བ། ཨ་ནི་ཀུན་སྤྱོད་ཀྱི་ཐོག་ནས་ཡིན་པ་ཡིན་ནའི་མི་སུ་འདྲ་ཅིག་གིས་ཕ་གི་རི་རི་ཐུ་ཐུ་ག་རེ་བྱས་པ་ཡིན་ནའི་དཔེ་གད་མོ་ཙི་ཙི་བྱས་ནས་བསྡད་ནས་དེ་འདྲ་ཡོང་གི་འདུག་བ། སྤུ་གུ་རིགས་གཅིག་དེ་དམར་འབྱར་སྐབས་ནས་བྱས་པ་ཅིག་གིས་མི་གཞན་པའི་གི་ཐུ་ཐུ་རི་རི་བྱེད་ས་ཁྱོན་ནས་མེད་འཇུག་ཅིག་གིས་ཐུ་ཐུ་ཅིག་བྱས་པ་དང་ལམ་སང་ངུ་ཡོང་མཁན་ཅིག་ཨེ་འདྲ་ཡོང་གི་འདུག་བ། འདི་གའི་གྲས་དེ་རྩ་བའི་ང་ཚོ་གི་ད་སོ་སོ་གི་ཚེ་སྔ་མའི་གི་ལས་ཀྱི་ཐོག་ནས་འགྲེལ་བཤད་བྱེད་སྟངས་ཅིག་ཡོང་གི་ཡོད་རེད་དེ། གལ་ཆེ་ཤོས་ཨ་མའི་མངལ་གྱི་གནས་སྐབས་ལ་ཡ་ཨ་མའི་ཀུན་སྤྱོད་བསྟེན་སྟངས་དེ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དཔེར་ན། ད་དངོས་སུ་ལ་ང་ཚོ་གི་མཐོང་ཆོས་ལ་ཡོད་བསྡད་པ་ཟེར་ན་རེད། དངོས་སུ་ང་རང་གི་ཕ་གི་གོ་བཞག་རྒྱུ་གི་གནས་ཚུལ་ལ་ཡ་སྔོན་མ་ང་ཚོ་ཕ་གི་སློབ་གྲྭ་ཁག་ཅིག་ལ་འགྲོ་བའི་སྐབས་ལ་ཡ་སློབ་གྲྭ་གཅིག་གི་ནང་ལོགས་དགེ་རྒན་ཅིག་ཡོད་རེད། དགེ་རྒན་ཨ་མ་ལགས་ཅིག་ཡོད་རེད། ཨ་ནི་ཁོ་རང་གི་སྤུ་གུ་བུ་མོ་ཆུང་ཆུང་ཅིག་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་རྒན་ལགས་དེ་ག་རེ་གསུང་གི་འདུག་ལབ་ན། སྤུ་གུ་དེ་ཁོ་རང་གི་མངལ་ནས་ཡོད་པའི་སྐབས་ལ། ཨ་ནི་ཨ་མ་དེ་དགེ་རྒན་ཡིན་དུས་སློབ་ཚན་ཁྲིད་ཀྱི་ཡོད་རེད་སྤུ་གུ་ཚོ་ལ་ཡ། སློབ་ཚན་ཁྲིད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ག་དུས་ཡིན་པ་ཡིན་ན་ཡང་ད་སྐད་ཤུགས་ཆེན་པོའི་གི་ཐོག་ནས། འདི་ག་རེ་རེད། འདི་ག་རེ་རེད་ཟེར་ཡ་དེ་ཚིག་དེ་ཞེ་པོ་ཅིག་བེད་སྤྱོད་བཏང་གི་ཡོད། དེ་ཡིན་དུས་ཙམ་པ་ལ་མ་འོངས་པའི་ཁོ་རང་སྤུ་གུ་དེ་མར་སྐྱེས་ཚར་བའི་རྗེས་ལ་ཡ་སྤུ་གུ་དེ་གིས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ་སྐད་ཆ་གི་ནང་ལོགས་ནས་སྒྲ་དག་ཤོས་མང་ཤོས་འདྲ་པོ་དེ་ག་རེ་བེད་སྤྱོད་བྱེད་ཀྱི་འདུག་ལབ་ན། འདི་ག་རེ་རེད། འདི་ག་རེ་རེད་ཟེར་ཡ་དེ་ཞེ་པོ་ཅིག་ཕ་གི་གསལ་པོ་ཞེ་པོ་ཅིག་དང་། ཨ་ནི་དེ་ཡང་ནས་ཡང་སུ་ཕ་གི་ཁོ་རང་གིས་བེད་སྤྱོད་བྱས་བསྡད་ཡ་ཅིག་ཡོང་གི་འདུག་འདི་ག་རེ་རེད་ལབ་དུས། མངལ་ནས་ཡོད་པའི་སྐབས་ལ་ཨ་མ་དེ་གིས་ག་དུས་ཡིན་ན་ཡང་སྤུ་གུ་ཚོར་སློབ་ཚན་ཁྲིད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ད་དེ་ག་རེ་ཟེར་དགོས་རེད། འདི་ག་རེ་རེད། འདི་ག་རེ་རེད་ཟེར་ཡ་གི་ཚིག་དེ་ཞེ་པོ་ཅིག་བེད་སྤྱོད་བཏང་གི་ཡོད་པ་ཡིན་དུས། སྤུ་གུ་དེ་ལ་ཡ་ད་ག་རང་ནང་བཞིན་གྱི་གོམས་གཤིས་ཟེར་བ་འཇགས་བྱས་ནས། སྤུ་གུ་མར་སྐྱེས་ཡོང་དུས་ད་ག་རང་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་གྲས་དེ་དཔེ་མཚོན་རེད་དེ་ཤག་སོང་ཙང་གལ་ཆེ་ཤོས་མངལ་ནས་ཡོད་པའི་སྐབས་ལ་ཡ་ཨ་མ་དེ་གིས་ད་ད་གིན་ཞུས་པ་ནང་བཞིན་རེད། སོ་སོའི་སྤུ་གུ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་མ་འོངས་པ་ཚེ་རིང་པོ་ཅིག་དང་ཡག་པོ་ཅིག་འདོད་ཀྱི་ཡོད་རེད། སྤྱོད་པ་བཟང་པོ་ཅིག་འདོད་ཀྱི་ཡོད་རེད། ཨ་ནི་ཕ་གི་སློབ་སྦྱོང་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་དྲན་གྱི་ཡོད་རེད། འདི་འདྲའི་དྲན་གྱི་ཡོད་པ་ཡིན་ན་འདི་ཡོང་ཡག་གི་གལ་ཆེ་ཤོས་དེ་མངལ་གྱི་གནས་སྐབས་ལ་འཕྲོད་བསྟེན་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་མངལ་གྱི་གནས་སྐབས་ལ་ཨ་མའི་གི་ཟས་བཅུད་ཚད་ལྡན་ཅིག་བསྟེན་དགོས་ཡག་དེ་ག་ནང་བཞིན་གྱི་སྤུ་གུ་དེ་མ་འོངས་པའི་སྤྱོད་པ་བཟང་པོ་ཅིག་དང་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་དེ་འདྲ་ཅིག་ཡོང་དགོས་ཀྱི་ཡོད་ན། གལ་ཆེ་ཤོས་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་མའི་གི་སྤྱོད་ལམ་བསྟེན་ཚུལ་དེ་ལ་ཡ་ང་ཚོ་བོད་ཀྱི་གསང་སྔགས་ཀྱི་གཞུང་ལུགས་ཀྱི་ནང་ལ་ད་གིན་དཔེ་མཚོན་ཁ་ཤས་ཤིག་དྲངས་གནང་འདུག་བ། དེ་གའི་གྲས་དེ་བྱས། དེ་དང་མཉམ་དུ་ལ་ཡ་ཨ་ནི་གཅིག་གི་ད་གིན་ཞུས་པ་ནང་བཞིན་ཨ་མ་ཁོང་ཁྲོ་ཚ་པོ་ཞེ་སྡང་ཚ་པོ་མི་ལ་སྐད་ཆ་བཤད་པ་ཡིན་ན་ཡང་ཨ་ནི་གཅིག་གི་དཔེ་ཚིག་ནག་པོ་སྡུག་ཅག་རྐྱང་རྐྱང་ཅིག་བེད་སྤྱོད་བཏང་བསྡད་པ་ཡིན་ན་རང་བཞིན་གྱི་སྤུ་གུ་དེའི་གོམས་གཤིས་ལ་དེ་འཇགས་འགྲོ་ཡ། ཨ་མའི་གི་མངལ་ནང་ལ་སྤུ་གུ་དེ་ཡོད་པའི་སྐབས་ལ་ཡ་ཨ་ནི་སྐད་ཆ་བཤད་དུས་ཡ་ཚིག་འཇམ་པོ། ཨ་ནི་གཅིག་གི་ག་དུས་ཡིན་པ་ཡིན་ན་ཡང་ཞི་ཞིང་དུལ་བ་ཅིག་བྱུང་པ་ཡིན་ན། སེམས་ཁམས་ཀྱི་ཐོག་ནས་འཕྲོད་བསྟེན་ཡག་པོ་ཅིག་བྱུང་པ་ཡིན་ན། ཨ་མའི་གི་འབྱུང་བ་བཞི་དེ་འབྱུང་བ་ལྔ་དེ་ཆ་མཉམ་པོ་ཅིག་བྱུང་། ཆ་མཉམ་པོ་ཅིག་བྱུང་པ་ཡིན་ན་དེ་གི་བརྒྱུད་ནས་སྤུ་གུ་དེ་ལུས་སེམས་འཚར་ལོངས་བྱེད་ས་གི་ཁོར་ཡུག་དེ་ཁོར་ཡུག་བཟང་པོ་ཅིག་གི་ནང་ལོགས་ལ། ཁོར་ཡུག་ཞི་བདེ་ལྡན་པ་ཅིག་གི་ནང་ལོགས་ལ་འཚར་ལོངས་བྱས་ཡོང་དུས་ཙམ་པ་རང་བཞིན་གྱི་སྤུ་གུ་དེ་གི་མར་སྐྱེས་ཡོང་དུས་སྤུ་གུ་དེ་གི་ཀུན་སྤྱོད་ཀྱི་ཐོག་ནས། སྤུ་གུ་དེ་གི་སྤྱོད་ལམ་གྱི་ཐོག་ནས། སྤུ་གུ་དེ་གི་གོམས་གཤིས་ཀྱི་ཐོག་ནས་ཡིན་པ་ཡིན་ན་རང་བཞིན་གྱི་ཁོ་རང་ཕར་ལྷོད་ལྷོད་ཅིག་དང་ཞི་བདེ་བག་ཕེབས་ཅིག་སླེབས་བསྡད་ཡ། དེ་གའི་གྲས་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཅིག་ག་རེ་ཟེར་དགོས་རེད། ཆགས་ཀྱི་ཡོད་རེད་ཅེས་གསུངས་པ་ནང་བཞིན་ང་རང་ཚོའི་མཐོང་ཆོས་ལ་ཡ་ཡོད་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་སོང་ཙང་དེ་གའི་གྲས་དེ་ལ་ཡ་ཕ་མ་ཚོ་གིས་ད་དོ་སྣང་གལ་ཆེ་ཤོས་གནང་དགོས་ཡ་དེ་གནད་འགག་འདུག་ཟེར་རེད་དེ་བཞག་དེའི་རྗེས་ལ་ཡ། མར་སྐྱེས་ཚར་བའི་རྗེས་ལ་ཡ། ཨ་ནི་གཅིག་གིས་ཞེ་པོ་ཞེ་པོ་གི་བཟོ་ལྟ་ག་ཡེ་བཟོ་ཐུབ་ཀྱི་མ་རེད་ཟེར་བ། འདི་ལ་ཡ་ད་ངས་འདི་སྤྱིར་བཏང་ནུབ་ཕྱོགས་ཚན་རིག་པ་ཚོས་ཀྱིས་ད་དཔེ་མཚོན་འདྲ་པོ་དྲངས་བཞག་རྒྱུ་ཟེར་དགོས་རེད། ད་དེ་འདྲ་གཅིག་ངས་མར་དྲངས་པ་ཡིན་ན། ཁོ་རང་ཚོས་ག་རེ་གསུངས་གནང་གི་འདུག་ལབ་ན། མངལ་དུས་ནས་བཟུང་པ་གཅིག་གིས་སྤུ་གུ་དེ་རེད་བ། མངལ་དུས་ནས་བཟུང་པ་གཅིག་གིས་ཨ་ནི་ཐོག་མའི་གི་ཉི་མ་1000་གི་རིང་ལ་ཡ། ཉི་མ་1000་གི་རིང་ལ་ཡ། ཨ་ནི་ཨ་མའི་གི་འཕྲོད་བསྟེན། ཟས་བཅུད་ཚད་ལྡན། ཁོར་ཡུག་བཟང་པོ་བསྐྲུན་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཅིག་མ་བྱུང་པ་ཡིན་ན། མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། དེ་གི་ཨ་ནི་ཚེ་རིང་ཐུང་། འཕྲོད་བསྟེན་ལ་སོགས་པའི་གི་གནས་སྟངས་མང་པོ་ཅིག་ཨ་མའི་མངལ་ནས་ཡོད་པ་དང་མར་སྐྱེས་ནས་ལོ་2་ཀྱི་རྗེས་ལ་ཡ། ཨ་ནི་འགྱུར་བ་ཞེ་དྲག་བཏང་ཐུབ་ཀྱི་མ་རེད་ཅེས་བྱས་ནས་ཁོ་རང་ཚོ་གིས་འདུག་སེ་གསུངས་གནང་ཤག་རེད་བ། དམར་འབྱར་གྱི་གནས་སྐབས་ད་ང་ཚོ་འདིར་ད། མི་སུ་འདྲ་ཅིག་ཡིན་ཡང་དེ་ཡི་ཚེ་ཡུན་གྱི་འཕྲོད་བསྟེན་དང་ཚེ་ཚད་སོགས་གནད་དོན་ཕལ་ཆེ་བ་མངལ་དུས་དང་དམར་འབྱར་གྱི་གནས་སྐབས་ལོ་2་ཀྱི་ནང་ལ་ཡ་ཨ་ནི་ཐག་ཆོད་འགྲོ་བ་དང་། རྗེས་སུ་ལ་ཡ་ཨ་ནི་དེ་ཙམ་འགྱུར་བ་བཏང་མི་ཐུབ་ལུགས་བཤད་ཡོད་རེད་ཅེས་བྱས་འོ་འདུག་སེ་བྱས་ནས་བཀོད་གནང་འདུག་བ། དེ་སོང་ཙང་ད་གིན་ཞུས་པ་ནང་བཞིན་རེད། མངལ་ནས་ཡོད་པའི་སྐབས་ལ་ཡ་ཨ་ནི་སྤུ་གུ་གི་འཕྲོད་བསྟེན་གྱི་ཆེད་དུ་ཨ་མས་ཀྱིས་སེམས་ཁྲལ་བྱེད་ཀྱི་ཡོད་ན། མངལ་གནས་ཀྱི་སྐབས་ལ་ཡ་ཨ་ནི་སྤུ་གུ་དེ་གི་དོན་ལྔ་སྣོད་དྲུག་ཡོངས་སུ་རྫོགས་པ་དེ་གྲུབ་ཡག་གི་རྒྱུ་ཆ་སྤུས་དག་པོ་ཅིག་གི་ཐོག་ནས་གྲུབ་པ་ཡོད་ན། གྲུབ་ཡོད་ན་རང་བཞིན་གྱི་སྤུ་གུ་དེ་གི་དོན་ལྔ་སྣོད་དྲུག་ཡོངས་སུ་རྫོགས་པ་དེ་སྤུས་ཚད་ཡག་པོ་ཅིག་ཆགས་ཚར་བ་རེད། དེ་སོང་ཙང་མར་སྐྱེས་ཚར་ནས་ཨ་མས་ཀྱིས་སྤུ་གུ་དེ་གི་འཕྲོད་བསྟེན་གྱི་སྐོར་ལ་ཡ་སེམས་ཁྲལ་དེ་ཙམ་མ་བྱས་པ་ཡིན་ན་ཡང་རང་བཞིན་གྱི་ཁོ་རང་གི་ཅ་ལག་དེ་ཚོ་སྤུས་དག་པོ་ཡོད་དུས་ཨ་ནི་ཚེ་རིང་པོ་རང་བཞིན་གྱི་བསྡད་ཡ་ཅིག་ཡོང་གི་ཡོད་ས་རེད། དེའི་གནས་སྐབས་མངལ་གྱི་གནས་སྐབས་ལ་ཡ་ཟས་བཅུད་ཚད་ལྡན་ཡག་པོ་ཅིག་མ་བྱུང་། ཨ་ནི་གཅིག་གི་གློ་བ་དང་མཁལ་མ་དང་སྙིང་དང་དེ་གའི་གྲུབ་ཡག་གི་ཟས་བཅུད་ཚད་ལྡན་མ་བྱུང་པ་ཡིན་ན་དེ་གའི་གྲས་དེ་སྤུས་ཚད་ཞན་པ་ཞེ་པོ་ཅིག་ཆགས། ཨ་ནི་སྤུ་གུ་མར་སྐྱེས་ཚར་བའི་རྗེས་ལ་ཡ་ཕ་མས་ཀྱིས་སེམས་ཁྲལ་ག་ཚད་ཅིག་གནང་པ་ཡིན་ན་ཡང་། ཁོ་རང་གི་མཁལ་མ་དང་གཅིག་གི་སྙིང་དང་ཨ་ནི་གཅིག་གི་གློ་བ་དེ་གའི་གྲས་དེ་ལོ་20 30མ་ཤོར་བེད་སྤྱོད་མེད་འཇུག་ཅིག་ཆགས་པ་ཡིན་ན་དེའི་རྗེས་ལ་ཡ་འགྱུར་བ་རྩ་བ་ཉིད་བཏང་ཐུབ་ཀྱི་མེད་པ་ཅིག་རེད་བ། ཁོ་དེའི་འཕྲོ་བརླག་འགྲོ་ཆགས་ཀྱི་རེད། དེ་འཕྲོ་བརླག་འགྲོ་ཚར་བའི་རྗེས་ལ་བྱེད་ཡ་ག་ཡེ་མེད་པ། དེ་སོང་ཙང་ད་གིན་ད་རིང་ངས་དེ་ཞུ་ཡ་གི་དོན་དག་གཙོ་བོ་དེ་ད་ནུབ་ཕྱོགས་པའི་ཚན་རིག་པའི་གི་ད་ནི་ང་ཚོ་དཔེ་མཚོན་འདྲ་བོ་ཅིག་བྱས། ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་གསུངས་བཞག་རྒྱུ། ད་ག་ནང་བཞིན་བོད་ཀྱི་གསང་སྔགས་བླ་མེད་ཀྱི་གཞུང་ནང་ལོགས་ལ་གསུངས་བཞག་རྒྱུ། དེ་གའི་གྲས་དེ་མར་ཕྱོགས་བསྡོམས་འདྲ་པོ་བྱས་བྱས་ཏེ་ད་སྙིང་བསྡུས་འདྲ་པོ་ཅིག་ཞུས་པའི་ཁུལ་རེད། དེ་སོང་ཙང་འདི་གའི་གི་ནང་ལོགས་ལ་ཡ་རྣམ་པ་ཚོ་གིས་ངས་དཔེ་མཚོན་དྲངས་པ་ནང་བཞིན་དེ་གང་ཐུགས་སྣང་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཕྱག་དཔེ་དེ་གའི་ལ་གཟིགས་བྱས་ནས་རེད་བ། སོ་སོའི་ངོས་ནས་ཅིག་གི་འབད་བརྩོན་གནང་པ་ཡིན་ན་ཨ་ནི་ཕྲན་བུ་གི་ཕན་ཐོགས་ཡོང་གི་རེད་བསམ་གི་འདུག་རེད་བ། འོ་དེ་རེད། དེ་ནས་བྱས་ཙང་ད། དཔེར་ན་ཨ་མའི་མངལ་ནང་ཡོད་པའི་སྐབས་ལ་ཡ་ད་ང་ཚོ་སྤྱིར་བཏང་གི་སྐད་ཆ་འདྲ་པོ་བཤད་པ་ཡིན་ན་རེད་ད། ང་ཚོ་ཀུན་སྤྱོད་བསྟེན་སྟངས་ཀྱི་ཐོག་ནས་སྐད་ཆ་འདྲ་པོ་བཤད་པ་ཡིན་ན་རྒྱུན་དུ་ཨ་མའི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། སྐད་ཆ་བཤད་ཡ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཁ་གསལ་པོ་ཅིག་གོ་བདེ་པོ་ཅིག་ཨ་ནི་ངག་འཇམ་པོ་ཅིག་ཨ་ནི་དཔེ་གི་ལྷོད་ལྷོད་བྱས་ནས་རེད་བ། འདི་འདྲའི་གི་སྐད་ཆ་བྱས་བཤད་ཡ། འདི་གི་ནང་ལོགས་ནས་ཀྱང་གཙོ་བོ་གཙོ་བོ་ད་ང་རང་ཚོ་བོད་པ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ནང་ཆོས་དང་འབྲེལ་བའི་སྐད་ཆ། དེ་ག་ནང་བཞིན་གྱི་བྱམས་བརྩེ་དང་འབྲེལ་བའི་སྐད་ཆ། དེ་གའི་ག་ཚོད་མང་པོ་བཤད་པ་དེ་ག་ཚོད་ཅིག་གི་ནང་གི་སྤུ་གུ་དེ་ལ་ཡ་དགོངས་གཞི་སུ་འདྲ་པོ་འཇགས་བྱས་ནས་རང་བཞིན་གྱི་སྤུ་གུ་དེ་ལ་ཡ་ཅིག་མ་འོངས་པའི་ཁོ་རང་མི་ཚེ་གི་ནང་ལོགས་ལ་ཡ་རེད་བ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྐད་ཆ་བཤད་སྟངས་ཀྱི་ཐོག་ནས་རེད། དགོངས་གཞི་གི་ཐོག་ནས་རེད། དེ་གའི་གྲས་དེ་རང་བཞིན་གྱིས་འཇགས་འགྲོ་ཡ་ཅིག་རེད་བ། འོ་དེ་འདྲ་རེད་བ། རེད་དེ་ཤག་དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་དོན་དག་རྡོག་རྡོག་ངས་ཞུས་པ་ནང་བཞིན། ཕྲུ་གུ་གི་ལུས་ཁམས་དང་སེམས་ཁམས་ལ་གནོད་པའི་ཟས་བཅུད་དེ་འདྲ་དེ་ལ་ཡང་ཐུགས་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཤག་འོ་དེ་གའི་གྲས་དེ་རྣམ་པ་ཚོ་གིས་དགོངས་པ་འཇགས་དགོས་ཡ་གཅིག་རེད་ཤག་འོ་དེ་འདྲ་ཡིན་དུས་ཙམ་པ་ད་ཞུས་པ་ཡིན་ན་ག་རེ་ཟེར་དགོས་རེད། ཁྱད་མཚར་འདྲ་བོ་ཅིག་འདུག་དེ་ཡིན་ནའི་ལས་ད་ཕྲུ་གུ་ཡག་པོ་བཟོ་མཁན་དེ་ཡང་ཨ་མ་རེད། ཡང་ཕྲུ་གུ་འཕྲོ་བརླག་བཏང་མཁན་དེ་ཡང་ཡག་པོ་ཅིག་བསམ་བཏང་པ་ཡིན་ན་ཨ་མ་ཚོ་ཆགས་བསྡད་པའི་བཟོ་འདྲ་ཅིག་མཚམས་མཚམས་དེ་འདྲ་ཡོང་གི་འདུག་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་གི་མཐའ་སྡོམ་དེ་ལ་ངས་དེ་དཔེ་མཚོན་འདྲ་པོ་ཅིག་དྲང་ཡ་དེ། ཁ་ཆེ་ཕ་ལུ་གི་བསླབ་བྱ་ནང་ལོགས་དེ་འདྲ་ཅིག་གསུངས་གནང་འདུག་བ། རེད་བ། ཁ་ལ་མི་གཏད་དགུ་གཏད་ཨ་མས་གཏད། ལུས་ལ་མི་གཡུག་དགུ་གཡུག་ཨ་མས་གཡུག་ཆུང་དུས་ཨ་མས་ལོང་ལ་གཏོང་བའི་བུ། ལོང་ཤུར་ཐ་མའི་ཨ་མས་དགའ་མི་ཁུར། དེ་འདྲ་མི་ཟད་ཕྱིར་ནི་ཕུང་བ་མང་། དེ་འདྲ་ལྟ་ཕྱིར་བྱས་ནས་བྲོས་པ་མང་། ཨ་མའི་སྡུག་བསྔལ་གནས་ནས་མ་བསྡད་ན། ཨ་མའི་ཕྲུ་གུ་རླུང་ལ་བསྐུར་ཡོང་ངོ་། ཅེས་གསུངས་གནང་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ཞེས་སོགས་ཀྱི་ཕྱི་ནང་གི་བསླབ་བྱ་དེ་གའི་གྲས་དེ་ལས་ལྷག་པ་བྱས་ནས་མདོར་བསྡུས་ན་ང་ཚོ་ཕྲུ་གུ་དེ་ཚོ་གསོ་སྐྱོང་བྱེད་སྟངས། མ་ཡི་གི་མངལ་གྱི་གནས་སྐབས་ལ་ཡ་ཕྲུ་གུ་གསོ་སྐྱོང་བྱེད་སྟངས་མ་ནོར་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་སོང་ཙང་ཨ་ནི་རྣམ་པ་ཚོ་གིས་དེ་སྒང་ལ་ཡ་དོ་སྣང་གནང་རོགས་གནང་། ཐུགས་རྗེ་ཆེ།